རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ནིའུ་ཡོག་ཏུ་བཞུགས་མཁན་ཚེ་རིང་ཕུན་ཚོགས་ལགས་ཡིན། དང་ཟུར་ཚེ་རིང་ཕུན་ཚོགས་ལགས་ནི་རྒྱ་གར་ཧིན་དིའི་སྙན་ངག་ལ་དགའ་མོས་ཆེན་པོ་གནང་མཁན་དང་། ལྷག་པར་དུ་ཉེ་ཆར་ཁོང་ནས་བརྩམས་པའི་ཚིགས་བཅད་བོད་མི་ཚོས་རྒྱ་གར་གཞུང་དང་ཡུལ་མིར་གུས་བརྩི་དང་བཀའ་དྲིན་བསམ་ཤེས་ཚད་མེད་བྱེད་ཀྱི་ཡོད་པའི་སྐོར་དེ་དང་གཞན་ཁག་ཅིག་རྒྱ་གར་གྱི་བརྒྱུད་ལམ་དང་མང་ཚོགས་ནས་དགའ་མོས་ཧ་ཅང་ཆེན་པོ་གནང་ཡོད་པ་རེད། དེ་རིང་ང་ཚོས་ཚེ་རིང་ཕུན་ཚོགས་ལགས་སུ་གནས་འདྲི་ཁག་ཞུ་གི་ཡིན། ཚེ་རིང་ཕུན་ཚོགས་ལགས་ང་ཚོའི་ལས་རིམ་ནང་ཕེབས་པར་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ད་ཚེ་རིང་ཕུན་ཚོགས་ལགས་ཁྱེད་རང་ཡིན་ན་ཐོག་མར་ཨ་ནི་སློབ་གྲྭ་དེ་ཨ་ནི་བོད་གཞུང་སློབ་གྲྭ་ནས་འགྲིམས་ཤག་ཨ་ནི་དེ་ནས་ཕྱིས་སུ་ཨ་ནི་རྒྱ་གར་གྱི་ཨ་ནི་དམག་མི་ད་ལྟ་དྭང་ཞབས་བི་ཀཱས་ནང་ལོགས་ལ་དེ་འདྲ་ད་ལོ་5་ཙམ་ཞབས་ཕྱི་ཞུས་ཤག་ད་ཚང་མས་མཁྱེན་གྱི་རེད། ད་བོད་དང་ཅིག་རྒྱ་གར་གྱི་ས་མཚམས་ལ་ཡ་ད་རྒྱ་ནག་དང་ཨ་ནི་རྒྱ་གར་གྱི་དམག་མིའི་བར་ལ་ཡ་ཅིག་འཁྲུག་རྩོད་ཅིག་རིམ་པ་བྱུང་ཡོད་རེད། ད་དེའི་སྐབས་དེ་ལ་ཡ་ཁྱེད་རང་གིས་ད་བོད་ཧིན་དི་སྐད་ཐོག་ལ་ཡ་རྩོམ་པའི་ད་སྙན་ངག་མང་པོ་ཅིག་ད་དྲ་རྒྱ་དང་དེའི་ནང་ལོགས་ལ་ཡ་ཐོག་བྱས་འདུག་ད་ཐོག་མར་ཁྱེད་རང་ཧིན་དི་གི་ཚིགས་བཅད་སྐྱོར་གནང་ཡ་རེད། ད་ནི་སྙན་ངག་སྐྱོར་གནང་ཡ་དེ་ཚོ་དོ་སྣང་དེ་ག་འདྲ་ཞིག་སླེབས་པ་ཡིན་ན། ཐོག་མ་དེ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་སྤྱི་བཏང་ནས་ང་ཚོ་འཚར་ལོངས་བྱེད་དུས་སྐབས་ལ་ཡ་རྒྱ་གར་བར་ལ་ཡ་འཚར་ལོངས་བྱེད་རྒྱུ་ཞིག་ཡིན། མ་སུ་རི་ནང་། ཨ་ནི་ཕྱིས་སུ་རྒྱ་གར་གྱི་ལྟད་མོ་དང་དེ་ཚོ་ལ་ཡ་དགའ་བོ་ཡོད་དུས་སྐབས་ལ། ཨ་ནི་ཁོ་རང་རང་བཞིན་གྱིས་ད་ཅིག་འདི་ལས་དབྱིངས་འདྲ་བོ་ཞིག་འདི་ནང་ལ་ཡ། ཨ་ནི་སྤྱི་བཏང་ད་ཞེ་པོ་ཞེ་པོ་ཀློག་ཡ་དེ་འདྲ་དགའ་བོ་མེད་དེ་ཡིན་ན་ཡང་། ད་ཁོ་ར་དེ་སྙན་ངག་དེ་ཡང་སྙན་པོ་འདྲ་བོ་ཞིག་འདུག་ཨ། དང་པོ་དང་པོ་ང་སློབ་གྲྭ་དེ་མ་སུ་རི་བོད་ཁྱིམ་ལ་ཡིན་པ་ལ། བོད་ཁྱིམ་ཡིན་དུས་སྐབས་སུ་ལ་ཡ་ཕ་གི་ལ་ཡ་ཧིན་དི་བསླབ་གི་ཡོད་མ་རེད། ཨ་ནི་ཕྱིས་སུ་ང་སློབ་གྲྭ་དེ་ཀལ་མན་ཊོན་ལ་འགྲོ་རེད། ད་ཡིན་ནའི་ཀལ་མན་ཊོན་ལ་ཡང་ཧིན་དི་ཤུགས་ཆེན་པོ་ཞུ་འདུག་ཨ། ཁོ་ལྡེ་ར་ལྡུན་ལ་ཡིན་དུས་སྐབས་ལ་ཡ་ཆུང་དུས་སྐབས་ནས་ཧིན་དི་ཁྲིད་ཀྱི་འདུག་ཨ་ལ། ཨ་ནི་འདུག་དུས་སྐབས་སུ་ལ་དཀའ་ལས་ཞེ་པོ་སྤྲད་སོང་སྦྱང་ཡ་ལ་ཧིན་དི། ཨ་ནི་ང་རང་ཚོ་གཉེན་ཚན་འགྲོ་མཁན་ཅིག་རྒན་ལགས་ཅིག་ཡོད་རེད། ཚེ་རིང་སྒྲོལ་མ་ལགས། ཁོ་རང་གིས་ང་ལ་ཡ་ཨ་ནི་ཧིན་དི་འདུག་སེ་ད། དང་པོ་ནས་ཕྱིན་འདུག་སེ་ཡ་འགོ་བཙུགས་ཤིག་བསླབ། ཨ་ནི་ཕྱིས་སུ་ག་ལེ་ག་ལེ་ཧིན་དི་དེ་ད་ཡག་འགྲོ་དེ་ཡིན་ནའི་ཧིན་དི་ཡག་ཤོས་དེ་འདྲ་གང་མེད། ད་ལྟ་ཡིན་ནའི་ཧིན་དི་བྲིས་ཡ་ལ་དཀའ་ལས་ཡོད། ཡིན་ནའི་ད་བཤད་དུས་སྐབས་ལ་ཡང་ཅིག་བདེ་བོ་འདྲ་བོ་ཅིག་ཡོད་ལ། ལགས་སོ། ཨ་ནི་ཁྱེད་རང་སློབ་གྲྭ་འགྲིམས་ཚར་བའི་རྗེས་ལ་ཡ་ད་དོ་ཕྱིས་སུ་རྒྱ་གར་གྱི་དྭང་ཞབས་ད་དེ་བི་ཀཱས་ཀྱི་ནང་ལོགས་ལ་ཅིག་ལོ་5་དེ་འདྲ་ཨ་ནི་ཞབས་ཕྱི་ཞུས་ཤག་དེའི་བརྒྱུད་རིམ་དེ་ག་འདྲ་ཡིན་མིན་དང་། ཨ་ནི་དྭང་ཞབས་ལ་ཡ་ཞུགས་པའི་སྐབས་ལ་ཡ་ཨ་ནི་ཉིན་རེའི་གི་ཨ་ནི་བྱ་བ་རྣམ་གཞག་དེ་ག་འདྲ་ག་འདྲ་རེད། ད་དངོས་གནས་དྲང་གནས་ཞུ་བ་ཡིན་ན། དེ་དུས་སྐབས་སུ་ལ་ཡ་ང་ཚོ་དེ་12་ཐོན་ནས་ད་དཔལ་འབྱོར་གྱི་ཚད་ཞིག་དཀའ་ངལ་འདྲ་བོ་དང་ནང་གི་ད་དཀའ་ངལ་འདྲ་བོ་ཅིག་རེད་བ། དེ་འདྲའི་མཐོང་བྱས་ཨ་ནི་ང་འདྲ་བོ་ཅིག་བྱས་ན་ཡང་དཔལ་འབྱོར་གྱི་ཚད་ཞིག་དཔལ་འབྱོར་གྱིས་མ་འདང་བ་བྱས་ཨ་ནི་ཀོ་ལེཇ་དེ་ཚོ་ཅིག་དཀའ་ངལ་འཕྲད་ཀྱི་རེད་བསམ་བྱས་ཨ་ནི་འདི་བསམ་བློ་བཏང་ནས་ཡ་དྭང་ཞབས་ནང་ལ་འཛུལ་རྒྱུ་ཅིག་ཡིན་ལ། ཞོགས་ཀས་ནས་ཅིག་དགོང་དག་བར་ད་དངོས་གནས་བྱས་ན་ཨེ་འདྲ་འདྲ་བོ་ཅིག་རེད་ད། ལས་ཀ་ཉི་མ་རྟག་པར་ལས་ཀ་འདྲ་བོ་ཅིག་ཡོད་ད། ཞོགས་ཀས་ཡར་ལངས་རྒྱུག་ཤར་གློད་ག་འགྲོ་ཚུར་སླེབས་ཞོགས་ཇ་ཟ་ཨ་ནི་འདི་རྗེས་ལ་ཡང་ལས་ཀ་ཁྲ་ལེ་ཁྲ་མོ་བྱེད། ཨ་ནི་མཚམས་མཚམས་མེ་མདའ་གཙང་མ་བཟོས། མཚམས་མཚམས་ར་ཤན་འདི་འདྲས་དབོར། མཚམས་མཚམས་ཨ་ནི་གཙང་མ་བཟོ་ཡས་ཀྱི་འདི་འདྲས་ཡོད་ར་ལ། འོ་དེ་འདྲས་རེད། ཨ་ནི་ཉིན་གུང་རྒྱབ་ལ་ཡང་རྩེད་མོ་རྩེ་ཡས་དང་དེ་འདྲས་རེད། ཨ་ནི་དགོང་དག་ཨ་ནི་སོ་སོ་སོའི་ཌིའུ་ཊི་ཡོད་རེད་ཡང་ཚེ་མང་གི་ཚེ་སྲུང་བ་གི་ཨེ་འདྲ་རེད་ལ། ད་ཁྱེད་རང་གིས་བརྩམས་བྱས་པའི་སྙན་ངག་དང་ཚིགས་བཅད་དེ་ཚོ་ཐོག་མར་ཨ་ནི་ངོ་དེབ་རེད། ད་ག་ནང་བཞིན་པ་ད་སྤྱི་ཚོགས་དྲ་རྒྱ་ཁག་ལ་མར་བཀྲམ་དུས་ཙ་ནས་ད་མང་མོས་ཀྱིས་ཞེ་དྲག་གི་དགའ་པོ་གནང་བ་རེད། ད་འདི་གནང་བ་མ་ཟད་ཨ་ནི་འདི་རྒྱ་གར་གྱི་ད་གསར་འགྱུར་བརྒྱུད་ལམ་ཁག་མང་པོ་ཅིག་གིས་ད་འདི་ཚུར་བཏོན་གནང་བྱས་ནས་ཁོ་རང་ཚོའི་གཟུགས་མཐོང་རླུང་འཕྲིན་དང་དེ་འདྲའི་སྒང་ལ་བཞག་གནང་འདུག་བ། ད་དེ་འདྲས་ཀྱི་ཅིག་ཁྱེད་རང་གི་སྙན་ངག་འདི་བརྒྱུད་ནས་ཁྱེད་རང་ཏོག་ཙམ་ཅིག་སྐད་གྲགས་དང་ཏོག་ཙམ་ཆགས་དུས་ཙ་ནས་འདི་ཨ་ནི་ཁྱེད་རང་གི་སེམས་ཀྱི་ནང་ལོགས་ལ་ཅིག་ད་ཚོར་བ་ག་འདྲས་ཤར་གནང་གི་འདུག་སྤྱིར་བཏང་ནས་ཐོག་མ་དེ་ད་དང་པོ་དང་པོ་དེ་ང་རང་འཛིན་གྲྭ་12་ཡིན་དུས་སྐབས་ལ་གཅིག་བྲིས་དུས་སྐབས་ལ་ཡ་ཨ་ནི་དེ་རྒྱ་གར་གྱི་དགེ་རྒན་རེད། ད་ག་ནང་བཞིན་གྱི་སློབ་ཕྲུག་རེད། ཚང་མ་གིས་དཔེ་དགའ་བོ་བྱེད། དཔེ་དགའ་བོ་བྱེད་དུས་སྐབས་ལ་ཨ་ནི་དེ་རྗེས་ལ་ཨ་ནི་ང་རང་དམག་ཁང་ལ་འགྲོ་ར། ཨ་ནི་དམག་མི་ལ་ཡ་འགྲོ་དུས་སྐབས་ལ་ཨ་ནི་ང་ཚོ་ཡང་བེན་ནང་ལ་རེད་འདུག་བེན་ནང་ལ་ཡིན་དུས་སྐབས་ལ་ཨ་ནི་སྤྱིར་བཏང་ནས་དམིགས་བསལ་གྱི་སི་རི་ཡས་ད་ཅིག་ཡོད་ར། གནད་དོན་དང་དེ་འདྲའི་སྒང་ལ་ཡ་བྲིས་ཡ་བྱུང་མ་སོང་། འདུག་དུས་སྐབས་ལ་ཡ་ཆོབ་དེ་འདྲ་རྐྱང་རྐྱང་བྲིས་བསྡད་རོ། ཨ་ནི་དེ་རྗེས་ལ་ཡ་ད་ང་ཨ་རི་ལ་ཡ་སླེབས་དུས་སྐབས་ལ་ཡ་ད་དེ་རྗེས་ལ་རྒྱ་གར་ནང་ལ་ཡ་གནས་ཚུལ་མང་པོ་ཅིག་སླེབས་སོང་ཨ། གཞུང་བརྗེ་པོ་ཐེབས་ནས། ད་འདུག་དུས་སྐབས་ལ་ངས་གཅིག་གཉིས་གཉིས་ཅིག་བྲིས་ཡིན་པ་ལ་རྒྱ་གར་གྱི་གཞུང་སྒང་ལ་ཡ། གང་ཡིན་ཟེར་ན་སོ་སོ་ད་བོད་པ་ཅིག་ད་རེད་དེ་ཡིན་ན་ཡང་། རྒྱ་གར་ལ་ཡ་འཚར་ལོངས་བྱེད་རྒྱུ་དང་རྒྱ་གར་གྱི་ད་དེ་འདྲའི་ནང་ལ་འཚོ་བ་སྐྱེལ་རྒྱུ་ཅིག་རེད་བ་ལ། ཨ་ནི་གང་ཞིག་རང་བཞིན་གྱི་ཅིག་ཨ་ཊེཆ་མེན་ཅིག་སླེབས་ཀྱི་འདུག་རྒྱ་གར་མཉམ་དུ་ལ་ཡ་རྒྱ་གར་ལ་ཡ་ཅིག་སྡུག་ག་ཅིག་བྱུང་འདུག་ག་ལ། ཨ་ནི་ད་ང་རང་གི་འཚོ་བ་དེ་ང་རང་གི་འདི་ནང་ལ་བྲིས་རེད། བྲིས་དུས་སྐབས་ལ་ཡ། ཨ་ནི་ད་རྒྱ་གར་ལ་ཡང་རྙོག་དྲ་ཡོད་ཚ་བོ་འདུག་གལ་སྲིད་ཅིག་བཤད་པ་ཡིན་ན་དེ་ལ་ཡ་ཕྱོགས་བྱེད་མཁན་དང་། ཨ་ནི་མ་དགའ་མཁན་ཅིག་ཡོད་རེད་བ། ད་དགའ་མཁན་དེ་ཚོ་གིས་ད་ཡག་པོ་ཡག་པོ་བྲིས་ཀྱི་འདུག་ཨ་ནི་སྡུག་ག་བྲིས་མཁན་དེ་ཚོ་གིས་ཡང་མ་དགའ་མཁན་དེ་ཚོ་གིས་ཨ་ནི་སྡུག་ཅག་སྡུག་ཅག་ལབ་ཀྱི་འདུག་ ཨ་ནི་དེ་དུས་སྐབས་ལ་ཡ་ད་ཤུགས་ཆེན་པོ་འགྲོ་ཞིག་འགྲོ་སོང་། ད་དེ་ག་ལབ་དགོས་རེད། དམངས་ལ་ཡ། ཨ་ནི་ང་རང་ཚོ་བོད་པ་ནང་ལ་ཡང་ཁ་ཤས་ཅིག་གིས་ང་ལ་འདི་ལབ་སོང་། ཁྱེད་རང་ཡག་པོ་བྲིས་ཀྱི་འདུག་ཡིན་ན་ཡང་དེ་འདྲའི་སྐོར་ལ་ཡ་མ་བྲིས་ན་ཡག་པོ་འདུག་ཟེར་ནས། གང་ཡིན་ཟེར་ན། བཙན་བྱོལ་ནང་ལ་དེ་ངས་དེ་གས་རོ། ཁོང་ཚོ་ལ་ཡ་དཀའ་ངལ་དེ་རེད་ལབ་ནས། ད་གཞུང་དང་དེ་འདྲའི་སྐོར་ལ་ཡ་ང་རང་ཚོ་སྐྱབས་བཅོལ་བ་ཅིག་ཡིན་པའི་ཆ་ནས་དེ་འདྲའི་ལབ་པ་ཡིན་ན། འོ། དེ་འདྲའི་ཅིག་རེད་ད། ཡིན་ན་ཡང་ད་དེ་ཁྱབ་བསྒྲགས་དཔེ་ཡག་པོ་འགྲོ་སོང་། ཁྱབ་བསྒྲགས་ཡག་པོ་འགྲོ་སོང་རོ། ཨ་ནི་ཡིན་ན་ཡང་ཁོ་རང་ཚོ་གི་ཁ་ཤས་ཅིག་གིས་ཡང་འདིར་འདུག་ཁྱེད་རང་བོད་པ་གཅིག་པོ་མ་རེད། ཁྱེད་རང་རྒྱ་གར་ཡང་རེད་ལབ་ནས་ཁ་ཤས་ཀྱིས་ད་དགའ་ནས། གང་ཡིན་ཟེར་ན་གནད་དོན་འདི་གས་ཡོད་རོ། ཁྱེད་རང་གི་རྒྱ་གར་མི་སེར་ཡིན་པ་དེ་ཚོའི་གི་གནད་དོན་འདི་གས་མགོ་མ་ཚོས་ཡ་ཁྱེད་རང་གིས་མགོ་ཚོས་ཀྱི་འདུག་ལབ་ནས་ཁོ་རང་ཚོ་གིས་དགའ་བོ་བྱེད་ཀྱི་འདུག་རོ་ཁ་ཤས་ཅིག་ད་དེ་ནས་མ་ད་སོ་སོ་ལ་ཚོར་བ་དེ་འདྲས་ཤིག་སླེབས་སོང་། འོ། ད་དེ་དེ་འདྲའི་སྒང་ལ་བཤད་ན་འགྲིག་ཤག་ཡང་ཕྱོགས་གཅིག་ལ་ཡང་འོ་ཡང་འདི་ག་ཅིག་བཤད་ཡ་མི་འདུག་ལབ་ནས་ཡང་དེ་འདྲས་ཅིག་ཚོར་བ་ཞིག་སླེབས་སོང་། ད་རྣམ་པ་ཚོ་སྤྱིར་བཏང་ཕ་གིའི་དམག་སྒར་ལ་ཡ་བཞུགས་པའི་སྐབས་ལ་ཡ་ཅིག་ད་རྒྱ་གར་གྱི་དཔོན་རིགས་ཁག་རེད། ད་ག་ནང་བཞིན་པ་ད་ཅིག་རྒྱ་གར་གྱི་ཅིག་གནད་ཡོད་མི་སྣ་དེ་ཚོས་ཅིག་ད་འདི་རྣམ་པ་ཚོ་ལ་ཡ་ཅིག་གཟིགས་ཕྱོགས་དེ་ག་འདྲས་ཡོད་རེད། ང་རང་ཚོ་ཅིག་ཁ་ལོར་ད་མི་རིགས་ཁག་ཁག་ཅིག་རེད་ལ། མི་རིགས་ཅིག་ཁག་ཁག་ཅིག་འདུག་ག་ལ་ཡ་ང་རང་ཚོ་ད་ཊ་རན་སིཊ་ཀེམ་དེ་འདྲ་འགྲོ་གི་རེད་ལ། ཊ་རན་སིཊ་ཀེམ་དེ་འདྲ་འགྲོ་དུས་ག་ལ་ཡ་ཕ་གི་ལ་ཡ་དམག་མི་ཚང་མ་འཛོམས་ཀྱི་རེད་བ། ཊ་རན་སིཊ་ཀེམ་ལ་འགྲོ་དུས་ག་ལ་ཅན་དི་གར་དེ་འདྲ་ལ་ད་ལ་དྭགས་འགྲོ་དགོས་དུས་ག་ལ། ཕ་གི་ལ་འགྲོ་དུས་ག་ལ་ཏིས་ཅིག་མཐོང་ཆུང་འདྲ་བོ་ཅིག་ཏིས་ད་ཡོད་རེད། ཡིན་ནའི་ཧ་གོ་མཁན་དེ་ཚོ་གིས་ཡང་མཐོང་བྲིས་རེད། ཧ་གོ་མཁན་དེ་འདྲ་ད་ཧ་མ་གོ་མཁན་དེ་འདྲ་མང་པོ་དཔེ་རེད། ཡང་བི་ཀཱས་རེ་ཇི་མེན་ཊི་ལ་རོ། བི་ཀཱས་ལབ་ན་ཧ་གོ་གི་མ་རེད། དམག་མི་ཁོ་རང་ཚོ་ཧ་གོ་གི་མ་རེད། ད་ཡིན་ནའི་ཕྱིས་སུ་ད་ལྟ་དེ་གི་ད་གནས་ཚུལ་དེ་ཚོའི་གི་ཨ་ནི་ཁྱབ་ཆེན་པོ་དཔེ་ཡག་པོ་འགྲོ་སོང་ལ། ད་ཡིན་ནའི་སྔོན་མ་ཡིན་ན་ད་ས་དབང་རེད་ལབ་བྱས་ད་ཁྱབ་བསྒྲགས་འགྲོ་གི་མ་རེད། ད་དེང་སང་ས་དབང་ཟེར་བྱས་བསྡད་མ་སོང་། ད་ཡིན་ནའི་ཕལ་ཆེར་ཚང་མ་ཧ་གོ་གི་རེད་བསམ་གི་འདུག་ད་ག་ནང་བཞིན་གྱི་མཐོང་དེ་ཡར་འཕར་གི་རེད་བསམ་གི་འདུག་བོད་པ་གི། ཚེ་ཕུན་ཚོགས་ལགས། ད་ངའི་མཐོང་སྣང་ལ་ཡ་ཅིག་གི་དྭང་ཞབས་པ་ཟུར་པ་རེད་ཟེར་དུས་ཙ་ནས་ཅིག་གི་ད་ག་བ་ཡིན་ནའི་ཅིག་གི་ཚགས་ཚུད་པོ་ཡོད་རྒྱུ་རེད། ཅིག་ལས་ཀ་བྱས་ནས་ལས་ཀ་སྤུས་དག་པོ་བྱས་ཅིག་དང་ཅིག་ག་ཅིག་ཉིན་རེའི་གི་འཚོ་བའི་ནང་ལོགས་ལ་རུ་ངར་པོ་ཡོད་མཁན། ག་དུས་ནས་མི་ཏོག་ཙམ་ཅིག་གི་ཧྲ་ཏག་ཏག་ཆགས་མཁན་ཞིག་འདུག་བ། འདི་ག་འདྲ་རེད། སྒྲིག་འཛུགས་འདི་རེད་ད། སྒྲིག་འཛུགས་འོག་ལ་བསྡད་ཡ་བརྗོད་ར། འདི་དངོས་གནས་དྲང་གནས་ཀྱི་སྒྲིག་འཛུགས་འོག་ལ་བསྡད་སྟངས་བསླབ་དགོས་རེད་ད། དམག་སྒར་ནང་ལ་ཡ། ཅིག་ཁྲིམས་འཁྱེར་སྟངས་རོ་བརྗོད་ར། གང་ཡིན་ཟེར་ན་སོ་སོ་གི་འདི་སྤྱི་བཏང་ནས་འདི་ཞེ་དྲག་ཡོད་མ་རེད། རང་དབང་ཞེ་དྲག་ཡོད་མ་རེད། ཁོ་ཕ་གི་ལ་ཡ་སི་ཊི་རྒྱབ་དུས་སྐབས་ལ་ཡ་འགྲོ་དགོས་ད། ཞོགས་ཀས་ཡིན་ན་རེད། དགོང་དག་ཡིན་ན་རེད། མཚན་ནང་གོ་ལ་ཡིན་ན་རེད། དེ་རང་བཞིན་གྱིས་ད་འུ་སྡུག་མཆོང་རྒྱག་གྱེན་ལ་རྒྱབ་ལབ་ད་ད་ག་རང་རེད། ཊེ་ནིང་བྱེད་དུས་ཁོ་རང་ནས་ཁོ་རང་རང་བཞིན་གྱིས་དེ་སླེབས་འགྲོ་ད། གང་ཡིན་ཟེར་ན་ཕ་གི་ལ་འཐབ་རེས་འགྲོ་དགོས་རེད་བ་ལ། ད་ག་ནང་བཞིན་གྱི་དུག་ལོག་བཀྲུ་དགོས་རེད་བ་ལ། དུག་ལོག་བཀྲུ་དུས་སྐབས་ལ་ཡ་ཆུ་མེད་ན་ཅ་ཀར་ཏ་ལ་ཆུ་སྤྱི་བཏང་ནས་དཀོན་པོ་ཡོད་རེད། ཆུ་མེད་ན་ད་དུག་ལོག་དེ་བཀྲུ་དགོས་རེད་བ་ད། བྱས་ཙང་ཆུ་རང་བཞིན་གྱིས་ཐབས་ཤེས་བཏང་དགོས་རེད་ད། ཨ་ནི་དམག་སྒར་ནང་ལ་གཏམ་དཔེ་བརྗོད་རེད། अगर जो चीज़ नहीं है तो वो पैदा करना पड़ता है ལབ་ནས་འདི་གཏམ་དཔེ་བརྗོད། ད་མེད་པ་ལ་བཟོ་དགོས་རེད་ལབ་ནས། འོ་དེ་དེ་རེད་ལ། ད་ཚེ་ཕུན་ཚོགས་ལགས། ད་ང་ཚོའི་གཟིགས་མོ་བ་མང་པོ་ཅིག་གིས་ཕལ་ཆེར་སྒུག་བཞུགས་ཡོད་རེད་བསམ་གྱི་འདུག་ད་ཁྱེད་རང་གིས་ཅིག་ད་བོད་དོན་རེད། ད་ནང་བཞིན་པ་རྒྱ་གར་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཅིག་སྙན་ངག་མང་པོ་ཅིག་ད་ལྟ་དྲ་རྒྱའི་སྒང་ལ་ཡང་མཇལ་ཡོད་རེད། ད་ཁྱེད་རང་གིས་དེ་ནས་ཚིགས་བཅད་ཅིག་ཨ་ནི་ང་ཚོའི་གཟིགས་མོ་བ་ཚོར་བིག་གསུངས་གནང་དང་། ལགས་ལགས། ད་འདི་ནང་ལ་ཡང་ང་རང་གིས་ད་ཅིག་བྲིས་སྐྱོར་ནང་ལ་ཡང་སྙན་ཤོས་འདྲ་བོ་ཅིག་ང་རང་ད་ག་རང་ཡིན། སོ་སོ་གི་ཚོར་བ་འདྲ་བོ་བརྗོད་རོགས་ལ། कभी अपने घर से इस सूरज को खिलते देखूंगा, कभी अपने आंगन में खुली सांस लूंगा। यकीन है वो दिन भी आएगा जिस दिन मैं खुद को आजाद कहूंगा। सुना है वहां बहुत बर्फ गिरती है, उन बर्फीली वादियों में खेलूंगा। बर्फ की चादर में लिपटी उन पहाड़ों को मैं अपना कहूंगा। यकीन है किसी दिन मैं खुद को आजाद कहूंगा। नए मौसम में नए फूलों को खिलते देखूंगा। हरे रंग में डूबे उन मैदानों पे दौड़ूंगा। नीले आसमान के तले उन झीलों में तैरूंगा। यकीन है किसी दिन मैं खुद को आजाद कहूंगा। वो धरती भी खुशी से झूम उठेगी जब मेरे गुरु के चरण उस मिट्टी को छुएगी। हर गली में खुशियां होंगी, हर किसी के चेहरे पर मुस्कुराहट होगी। नई उमंग होगी, नया जोश होगा, जिस दिन मेरा देश आजाद होगा, जिस दिन मेरा देश आजाद होगा। ठीक है ना? ལགས་ལགས། ཚེ་ཕུན་ཚོགས་ལགས་དཔེ་ར་ཅིག་ཡག་པོ་བྱུང་སོང་། ད་ཚེ་ཕུན་ཚོགས་ལགས་ང་ཚོ་གཟིགས་མོ་གཟིགས་མཁན་ཚོའི་ནང་ལོགས་ལ་ཡ་ཅིག་ཧིན་དི་མ་མཁྱེན་མཁན་མང་པོ་ཡོད་རེད། ལྷག་པར་དུ་ད་ལྟ་བོད་ལ་བཞུགས་མཁན་དེ་ཚོས་ཧིན་དི་རྩ་ནས་མཁྱེན་གྱི་མ་རེད། ད་ད་ལྟ་ཁྱེད་རང་གིས་ཚིགས་བཅད་སྐྱོར་གནང་པའི་དེའི་གི་ནང་དོན་སྙིང་བསྡུས་ཅིག་ཨ་ནི་ག་རེ་ཡིན་པ་དེ་བོད་སྐད་ཐོག་ལ་ཅིག་གསུངས་གནང་དང་། ང་རང་ད་དེ་སྤྱིར་བཏང་ནས་ང་རང་ཚོ་བོད་མཐོང་མ་མྱོང་རེད་ར། ཡིན་ནའི་པར་ནང་ལ་ཡ་པར་དེ་འདྲས་ད་ཨ་ནི་མི་གིས་ད་སྐད་ཆ་གོ་རྒྱུ་རེད་བ། ཨ་ནི་གངས་རི་ཡོད་རེད། རྩྭ་ཐང་ཡོད་རེད་ལབ་ཡ་འདྲ་བོ་ད་དེ་ཚོ་ཚང་མ་ཡོད་རེད་བ། ད་ང་རང་གི་བསམ་བློ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་ད། ང་རང་གི་ཚོར་བ་འདྲ་བོ་ཅིག་བཤད་ཀྱི་ཡོད་རེད་བ། ད་ཉི་མ་གཅིག་ང་རང་གི་ནང་ལ་ཡ་ལོག་བྱས་ཨ་ནི་ཕ་གི་ལ་ཡ་ད་རླུང་གཙང་མ་འདི། རླུང་གཙང་མ་འདི་ལེན་གྱི་ཡིན། ཨ་ནི་ཐང་འདི་སྟོང་པ་སྤང་ཐང་འདི་ལ་ཡ་ང་རྩེད་མོ་རྩེ་གི་ཡིན། ཆུ་འདི་ནང་ལ་ཡ་རྒྱལ་གྱི་ཡིན། ཨ་ནི་གངས་རི་འདི་ང་རང་ག་ཅིག་ཡིན་ལབ་ཀྱི་ཡིན་ལབ་ད། མཐའ་མ་དེ་ལ་ཡ་ང་རང་ཡིད་ཆེས་ཡོད། ཉི་མ་གཅིག་ང་རང་གི་ད་རང་བཙན་འདི་རག་གི་འདུག་ལབ། ད་ཕྱིས་སུ་ང་རའི་དོ་སྣང་བྱུང་ཡ་ལ་ཅིག་ད་ཨ་མི་རི་ཀ་ཡིན་ནའི་ད་ག་རང་རེད། ད་ཕ་གི་རྒྱ་གར་ནང་ལོགས་ལ་ཡིན་ནའི་ཅིག་ད་བོད་རིགས་གཞོན་སྐྱེས་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡ་ཅིག་དམག་མི་ལ་འཛུལ་ཞུགས་གནང་མཁན་མང་པོ་ཞིག་འདུག་བ་ལ། ད་དེ་ལ་ཡ་ཅིག་ཁེ་ཕན་ག་རེ་ཡོད་རེད། ད་དམག་ཁང་ནང་ལ་ཡ་གལ་སྲིད་12ཐོན་ནས་འགྲོ་གི་ཡོད་ན་དངོས་གནས་དྲང་གནས་ཀྱི་ཁེ་ཕན་སློབ་སྦྱོང་བྱེད་ཡས་ཡོད་ད། སོ་སོ་དམག་མི་ཡིན་པའི་ཞོར་ལ་ཡ། དམག་ཁང་གི་གླ་ཆ་ལེན་པའི་ཞོར་ལ་ཡ་སོ་སོ་གི་ཡང་སློབ་སྦྱོང་ཡང་བྱེད་ཡོད་རེད། ང་རང་འདྲ་བོ་བྱས་ནས་ད་ག་རང་སློབ་སྦྱོང་འདི་དམག་ཁང་ནང་ལ་བྱེད་ཀྱི་ཡིན་པ་ལ། ང་རང་བི་ཀོམ་བྱས་དེ་དམག་མིའི་ནང་ལ་ཡར་འགྲོ། ཨ་ནི་ཊེ་ནིང་བྱས། ཨ་ནི་དེ་རྗེས་ལ་ང་རང་བི་ཀོམ་བྱས་ཡིན་ལགས། ལགས་སོ་ལགས་སོ། ཨ་ནི་དེ་ལ་ཡ་ཞར་དང་ཞོར་བསླབ་གནང་མཁན་གྱི་དགེ་རྒན་དེ་འདྲ་གི་གྲ་སྒྲིག་ཡོད་རེད་པས། དཔེར་ན་ད་དེ་ཚེ་རིང་ལགས་ཁྱེད་རང་ཡིན་ན་ཅིག་བི་ཀོམ་ཏོག་ཙམ་གནང་ཤག་ད་བི་ཀོམ་ཟེར་དུས་སློབ་ཚན་གཞན་དང་མ་འདྲ་ཡང་ཅིག་དགེ་རྒན་དང་སོ་སོ་བརྩོན་པོ་མ་བྱས་ན་ཡང་ཏོག་ཙམ་ཁག་པོ་རུ་ཅིག་ཆགས་བསྡད་ཡོད་རེད། དེའི་ཐད་ལ་ཡ་ག་འདྲ་ཡིན་ན། འཛིན་གྲྭ་ཁྲིད་མཁན་ཡོད་རེད་དེ། ཡིན་ན་ཡང་འཛིན་གྲྭ་ཁྲིད་ལས་དེ་ད་ཕལ་ཆེར་ཁག་པོ་འདྲ་བོ་རེད། གང་ཡིན་ཟེར་ན་འདི་ག་གི་མཐུན་རྐྱེན་ད་ཡོད་མ་རེད། སློབ་སྦྱོང་བྱེད་དུས་ག་ལ་སོ་སོ་རང་གིས་བྱེད་དགོས་རེད། ཡིན་ནའི་དུས་ཚོད་དེ་སྤྲད་ཀྱི་རེད་ལགས། དམག་མི་གི་དུས་ཚོད་དེ་སྤྲད་ཀྱི་རེད། ཁྱེད་རང་གི་སློབ་སྦྱོང་སྦྱང་ཡ་དང་ཁྱེད་རང་གི་ཡིག་ཚད་བཏང་ཡ་བྱེད་ར་ལ་དེ་དུས་ཚོད་དེ་སྤྲད་ཀྱི་རེད། ལགས་སོ། ད་དེ་འདྲ་ཡིན་དུས་ཟེར་ན་ཐོག་མར་དྭང་ཞབས་ཡར་འཛུལ་བའི་སྐབས་ནས་ཁོ་རང་སྔ་ས་ས་ནས་ང་ཏོག་ཙམ་སློབ་སྦྱོང་བྱེད་ཀྱི་ཡིན་ཟེར་ནས་ཡ་ཅིག་བརྡ་ལན་བཏང་པ་སོང་དེ་ཕུལ་དགོས་ཀྱི་རེད་བ་ལ། ལགས་ལགས། ཡར་ཞུས་རེད་བ། འདི་རྗེས་ལ་སོ་སོ་ལ་དུས་ཚོད་ཡག་པོ་དཔེ་སྤྲད་ཀྱི་རེད། མ་གང་། ལགས་སོ། ཚེ་ཕུན་ཚོགས་ལགས། ཨ་ནི་ད་ནས་ཕར་ལོ་དྲུག་བདུན་ཅིག་ནང་ལོགས་ལ་ཁྱེད་རང་གིས་ཚོད་དཔག་ཞིག་སྐྱོན་པ་ཡིན་ན། ཁྱེད་རང་གི་ད་འཆར་གཞི་དང་ད་དམིགས་ཡུལ་དེ་ཨ་ནི་ག་རེ་ག་རེ་ཡོད་ཡིན་ན། ད་དངོས་གནས་དྲང་གནས་ཞུ་བ་ཡིན་ན་ད་དེ་འདྲའི་གི་ད་འདི་ག་མེད། ད་དམིགས་ཡུལ་ཆེན་པོ་དེ་འདྲ་ག་མེད། གང་ཡིན་ཟེར་ན་ད་ཨ་རི་ནང་ལ་ད་ག་རེ་བྱེད་ཀྱི་འདུག་ཨ། ག་རེ་བྱེད་ཀྱི་འདུག་དེ་ཡིན་ན་ཡང་ངས་རྒྱ་སྐད་གཏམ་དཔེ་ནང་ལ་འདི་ཞུས་ན་ཡག་ས་རེད། ད་འདི་ཨ་ཕི་རྒྱ་སྐད་གཏམ་དཔེ་ནང་ལ་ང་རང་ཅིག་ཁྲིད་ཡིན་པ། अभी खुद को जाना नहीं है། གང་ཡིན་ཟེར་ན་ཨ་རི་ནང་སླེབས་ནས་སོ་སོ་བེད་གསར་བ་ཅིག་ད་རི་བར་ལེན་རྒྱུ་འདྲ་བོ་ཅིག་རེད་ཤག་ག་རེ་ཡིན་ནའི་གསར་བ་འགོ་ནས་བྱས་དོ། अभी खुद को जाना नहीं है, अभी खुद को पहचाना नहीं है, न जाने क्या संभाले बैठा है वक्त मेरे लिए, अभी तो खुद को घसीट रहा हूँ, चलना मैंने सीखा नहीं है। मत पूछो क्या ख्वाब है मेरे, इनका कोई भरोसा नहीं, मंजिल के साथ राहें भी बदलती है, जो मैं आज हूँ वो मैं कल नहीं। ད་ང་རང་ད་ལྟ་ག་ལབ་དགོས་རེད། ད་སོ་སོ་ད་ལྟ་གཞི་ནས་ད་འགྲོ་སྟངས་འདི་ད་སླེབས་བསྡད་ཡོད། ད་ད་ལྟ་ཨ་རི་སླེབས་ཚར་སོང་ལ། ཨ་ནི་ད་ལྟ་ད་རིང་ག་རེ་ཡིན་སང་ཉིན་ག་རེ་ཆགས་ཀྱི་ཡོད་ཧ་གོ་མི་འདུག་དེ་ལ་ཡ། ལགས། ལགས་སོ། ཨ་ནི་ཚེ་ཕུན་ཚོགས་ལགས་ཁྱེད་རང་གིས་ད་རྩོམ་པའི་སྙན་ངག་རེད། ད་ནང་བཞིན་པ་ཚིགས་བཅད་དེ་ཚོ་ནས་ཅིག་ད་ཏོག་ཅིག་སྤྱི་ཡོངས་རུ་ཅིག་རོབ་ཙམ་རུ་རྒྱབ་ཞུ་དུས་ཙང་ནས་ཁྱེད་རང་གིས་ད་བེད་རྒྱ་གར་ཟེར་དུས་ཨ་ནི་ཞེ་པོ་ཅིག་གི་ཨ་ནི་ཁྱེད་རང་གིས་བེད་བརྩེ་བ་ཡོད་མཁན་ཅིག་དང་ཨ་ནི་ཤ་ཞེན་ཡོད་མཁན་ཅིག་རེད་ཤག་དེ་དེ་འདྲ་རེད་པས། རྒྱ་གར་ལབ་ཡ་དེ་དངོས་གནས་དྲང་གནས་ཀྱི་རང་དབང་ལུང་པ་རེད་དོ། སོ་སོ་ག་རེ་བྱེད་ཅིག་སོ་སོ་ག་པར་འགྲོ་འགྲོ། ཨ་ནི་དངོས་གནས་དྲང་གནས་ཀྱི་བཀའ་དྲིན་ཆེན་པོ་ཞེ་པོ་ཅིག་རེད་ཤག་རྒྱ་གར་དང་། གང་ཡིན་ཟེར་ན། རྒྱ་གར་ཁོ་རང་ནང་ལ་ཡ་བསྡད་མཁན་གྱི་མི་དེ་གས་སྐྱོ་བོ་ཞུ་དོ། ང་རང་ཚོ་ལ་རྩིས་ཅིག་བརྒྱབ་པ་ཡིན་ན་ང་རང་ཚོ་ད་ཡ་ཡུལ་ཡག་པོ་རེད་དོ་ཁོང་ཚོ་ལ། རྩིས་ཅིག་གི་ནང་འོ་དེ་རང་ཨེ་འདྲ་འདྲ་བོ་ཅིག་བསམ་བློ་འཁོར་གྱི་འདུག་ད། བྱས་ཙང་ང་དེ་རྒྱ་གར་ལ་ཡ་ད་དངོས་གནས་དྲང་གནས་ཀྱི་ག་ལབ་དགོས་རེད་ད། སོ་སོ་གི་ད་རྒྱལ་ཁབ་ཡོད་མ་རེད་དེ། ཡིན་ནའི་ད་ང་རང་གི་རྒྱལ་ཁབ་དེ་རྒྱ་གར་རང་ད་ཨེ་འདྲ་གཉིས་ཆར་ཡོད་བ། བོད་དང་རྒྱ་གར་གཉིས་ཆར་བརྩི་གི་ཡོད་བ། ལགས་སོ། ཨ་ནི་ཚེ་རིང་ཕུན་ཚོགས་ལགས་དེ་རིང་ད་དུས་ཚོད་རྐྱེན་པས་ད་ག་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། དེ་རིང་ང་ཚོ་སྐུ་མགྲོན་དེ་ཨ་ནི་ནིའུ་ཡོག་ཏུ་བཞུགས་མཁན་ཨ་ནི་རྒྱ་གར་གྱི་དྭང་ཞབས་པ་ཟུར་པ་དང་ཨ་ནི་སྙན་ངག་པ་ཚེ་རིང་ཕུན་ཚོགས་ལགས་ཡིན། ཚེ་རིང་ཕུན་ཚོགས་ལགས་ང་ཚོ་ལས་རིམ་ནང་ཕེབས་པ་ལ་ཡ་ཨ་ནི་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་དབང་འདུས་ལགས། རྣམ་པ་ཚོ་ང་ཚོ་ལས་རིམ་གཟིགས་པར་ཐུགས་རྗེ་ཆེ། ལེ་ཚན་རྗེས་མ་བསྐྱར་དུ་མཇལ་ཡོང་།